བཏང་བ་ཡིན་པས་ན། དངོས་གནས་ནག་ཚོང་ཆེན་པོ་ཞིག་བརྒྱབ་ཤག་བསམ་གི། ནག་ཚོང་དེ་བརྒྱབ་བྱས་སུ་ལ་ཡ་ཁེ་བཟང་རག་གི་ཡོད་ད་སུ་ལ་ཡ་གྱོང་རག་གི་ཡོད་ས་གི་སྐད་ཆ་དེ་མ་བཤད་གོང་ལ་ཡ། ང་རང་རྣམ་པ་ཚོ་མཉམ་དུ་འདས་ཟིན་པའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་བྱུང་པའི་གནས་ཚུལ་ཅིག་ལ་ཡ་ཕྱིར་དྲན་བྱེད་དགོས། དེ་ནས་ཡ་རྩིས་བྱས་ལོ་10་15་ཙམ་ཅིག་གི་གོང་ལ་ཡ། དགའ་ལྡན་ཕོ་བྲང་ངོས་ནས་འགྲོ་སོང་བཏང་། བོད་ཀྱི་དཔེ་མཛོད་ཁང་གི་ཐུགས་འགན་བཞེས་རྗེས། བོད་ཆོལ་ཁ་གསུམ་གྱི་ས་ཁོངས་སོ་སོའི་ལོ་རྒྱུས་འབྲི་ཡག་གི་ལས་གྲྭ་ཅིག་སྤེལ་ཡོད་རེད་ས། ལས་གྲྭ་དེའི་ལོ་ཡུན་དེ་ལོ་5་ཡིན་པ་འདྲ། ལོ་5་ཕྱིན་པའི་རྗེས་ལ་ཡ། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ངོས་ནས། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ལོ་རྒྱུས་དང་འབྲེལ་བའི་དེབ་ཐུགས་ཐག་ཆོད་ཅིག་གསུམ་བྲིས་པས་མ་ཚད། ཁྲོམ་རའི་སྒང་ལ་ཡང་སྟོན་ཐུབ་པ་བྱུང་ཡོད་རེད། ང་རང་ལ་ཡིན་ནའི་ལས་དེ་དེབ་གསུམ་ཆ་ཡོད། གོ་ཐོས་ལ་ཡ། མདོ་སྨད་ཆོལ་ཁའི་ངོས་ནས་ཏོག་ཙམ་ཅིག་བྲིས་པའི་སྐད་ཆ་ཡོད་མ་འདུག་པ་ཅིག་གིས་དེབ་དེ་ཁྲོམ་རའི་སྒང་ལ་ཡ་ཐོན་ཐུབ་མེད་པ་འདྲ། མདོ་སྟོད་ཆོལ་ཁའི་ངོས་ནས་ཤོག་གུ་དཀར་པོའི་སྒང་ལ་ཡ་སྨྱུ་གུ་ནག་པོས་ཡི་གེ་བྲིས་ཡོད་དམ་མེད་ཀྱི་སྐད་ཆ་གསལ་མཁན་མེད་པ་འདྲ། ངས་སྐད་ཆ་དེ་བཤད་དགོས་ཀྱི་རྒྱུ་མཚན་དེ་ག་རེ་རེད་ཅེས་ཞུས་ཡིན་པས་ན། ཆོལ་ཁ་གསུམ་གྱི་ས་ཁོངས་ཀྱི་ཆ་ནས་ལོ་རྒྱུས་བཙན་ཤོས་དང་སྤུས་དག་ཤོས་ཁུངས་དག་ཤོས་དེ་དབུས་གཙང་ཆོལ་ཁ་ཡིན་པ་དེ་ར་འཕྲོད་བྱུང་བ་རེད་བསམ་གི། དེ་དུས་ཙང་ཀ་དབུས་གཙང་ཆོལ་ཁའི་ལོ་རྒྱུས་འབྲི་མཁན་རྣམ་པ་ཚོ་མཁས་པ་རྣམ་པ་ཚོ་མཁས་དྲགས་བྱས་དབུས་གཙང་ཆོལ་ཁའི་ལོ་རྒྱུས་དེ་འབྲི་ཐུབ་རེད། རེད་པས། ཡང་ན་མིན་ན། དབུས་གཙང་ཆོལ་ཁའི་ས་ཁོངས་ཀྱི་ལོ་རྒྱུས་དེ་ཁུངས་བཙན་པོ་ཡོད་ཡིན་པ་སོང་ཙང་ཡར་དེད་ན་ཡར་དེད་ས་ཡོད་དང་མར་དེད་ན་མར་དེད་ས་ཡོད། ཕར་དེད་ན་ཕར་དེད་ས་ཡོད་སོང་ཙང་མཁས་པ་རྣམ་པ་ཚོ་སོ་སོའི་རྣམ་དཔྱོད་ཀྱི་ཡོན་ཏན་བེད་སྤྱོད་བཏང་བྱས་ལོ་རྒྱུས་ཀྱི་གོ་རིམ་དུ་མ་སོང་ན་འགྲིག་བདེ་བོ་བྱུང་གི་ཡིན་པ་སོང་ཙང་དེབ་ཐུགས་ཐག་ཆོད་ཅིག་གི་གསུམ་སྟོན་ཡག་བྱུང་བ་རེད་བསམ་གི། དེ་མ་ཡིན་པའི་མདོ་སྟོད་སྨད་གཉིས་ཀྱི་ལོ་རྒྱུས་ཀྱི་འགན་འཁྱེར་མཁན་རྣམ་པ་ཚོས་ཡོན་ཏན་སྐྱོ་དྲགས་པ་དང་ལོ་རྒྱུས་ཀྱི་གོ་རྟོགས་སྐྱོ་དྲགས་པ་དེ་འདྲ་རང་ད་ཅང་ཡིན་གྱི་མ་རེད། མདོ་སྟོད་སྨད་གཉིས་ནང་ལོགས་ལ་ལོ་རྒྱུས་ལ་ཡང་མཁས་པའི་མི་མང་པོ་ཞེ་དྲག་ཡོད་ཀྱི་རེད་བསམ་གི། ཡིན་ན་ཁོ་རང་རྣམ་པ་ཚོས་དེབ་གཏོང་མ་ཐུབ་ཡག་གི་རྒྱུ་མཚན་དེ་ངས་བསམ་བློ་བཏང་བ་ཡིན་ན་ལོ་རྒྱུས་རྙོག་དྲ་ཚ་ཐག་རེ་ཆོད་བྱས་མཁས་པས་ལོ་རྒྱུས་ཧབ་སུ་མ་འདུག་བྱས་འདུག་བྱས་འགག་ཕྱིན་པ་ཡིན་གྱི་རེད་བསམ་གི། དེ་ཡིས་ག་འདྲ་ཡིན་དང་མིན་ས་དེ་ཁྱེད་རང་རྣམ་པ་ཚོས་དགོངས་པ་བཞེས་ན། ད་ངས་དེ་རིང་འདི་ལ་ཡང་བཤད་དགོས་ཀྱི་རྒྱུ་མཚན་གཙོ་བོར་དེ་ནག་ཆུའི་སྐོར་དེ་ཡིན། བྱང་ནག་ཆུ་ས་དེ་བཀྲུས་ནས་མ་ཐལ་བའི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ས་ཁོངས་རེད། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་མི་སེར་རེད། དགའ་ལྡན་ཕོ་བྲང་གི་ཆབ་འབངས་བྱས་བྱས་གཏན་འཇགས་ཀྱི་ས་ཁོངས་ཅིག་རེད། ས་ཁོངས་དེ་ནས་ད་རེས་ཐོབ་རྒྱག་གོ་རྒྱག་ར་གཅིག་ལ་ཡ། སྤྱི་འཐུས་ཀྱི་འོས་མི་གཉིས་ཐོན་པ་རེད། བུད་མེད་ཅིག་དང་དགེ་འདུན་པ་ཅིག་བུད་མེད་དེ་ནག་ཆུ་དེ་ཨ་ནི་མདོ་སྟོད་ཀྱི་ས་ཁོངས་ཡིན་པའི་ཁུལ་བྱས་ནག་ཚོང་ཞིག་བརྒྱབ་བྱས་བྱས་མདོ་སྟོད་ཆོལ་ཁའི་འོས་མི་ལ་ཡར་ལངས་པ་རེད། དངོས་གནས་བྱས་པ་ཡིན་པས་ན་དེ་ལོ་རྒྱུས་ལ་ཡང་འཁྱོག་བཤད་བྱས་པ་ལ་རྩིས་བཞག་པ་ཡིན་པས་ན་མ་འགྲིག་པ་ཡོད་མ་རེད་བསམ་གི། རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་ལ་ཡང་འཁྱོག་བཤད་བྱེད་དུས་ཙང་གི་དང་པོ་དུ་བོད་དེ་བཙན་པོ་སྲོང་བཙན་སྒམ་པོའི་སྐབས་ནས་རྒྱ་བཟའ་ཀོང་ཇོ་བོད་ལ་ཡང་མནའ་མ་སྐད་བཏང་ནས་བྱས་བྱས། ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཅེས་བཤད་ཡག་གི་དུས་ཚོད་ཅིག་ཡང་བྱུང་གི་ཡོད། ངས་ལོ་རྒྱུས་ཞེ་དྲག་ད་ཤེས་ཀྱི་མེད་དེ་ལས། ད་དེ་ཧབ་སུ་མ་འདུས་ཙང་དེང་སང་ཡིན་པ་ཡིན་ན་ཁོ་ཚོས་བོད་ས་དེ་ཆིང་རྒྱལ་རབས་ཀྱི་སྐབས་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཅེས་ཁོ་ཚོས་ཁུངས་ལུང་དེ་དྲངས་ཡོང་གི་རེད། ཡིན་ནའི་ལས་ཁུངས་ལུང་དེ་དྲངས་པ་ཡིན་པ་ཡིན་ནའི་ལས། རྒྱལ་དབང་སྐུ་ཕྲེང་ལྔ་པས་བཙུགས་གནང་པའི་དགའ་ལྡན་ཕོ་བྲང་གི་གཞུང་འདི་བཀའ་དྲིན་ལ་ཡང་བརྟེན་བྱས་བྱས་ཁོ་ཚོས་དེ་ཁུངས་སྐྱེལ་ར་སྤྲོད་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་ནག་ཆུ་ས་ཁུལ་འདི་བཀྲུས་ནས་མ་ཐར་བའི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ས་ཁོངས་ཡིན་དུས་ཙང་ཀ་དེའི་ནང་ལོགས་ནས་མི་གཅིག་ཐོན་བྱས་བྱས་ང་ཚོ་མདོ་སྟོད་ཀྱི་ས་ཁོངས་ཡིན། མདོ་སྟོད་ཆོལ་ཁའི་ཨ་ནི་སྤྱི་འཐུས་ལ་ཡང་ལངས་ཀྱི་ཡིན་ལབ་པ་ཡིན་པའི་ནས་ལས་ལོ་རྒྱུས་ཀྱི་ནག་ཉེས་ཕོག་ཙམ་རེད་མ་གཏོགས་པ་གཅིག་གིས་ལོ་རྒྱུས་ལ་ཡང་འཁྱོག་བཤད་བྱས་ནས་ལས་ལོ་རྒྱུས་འགྱུར་བ་བཏང་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་བཏང་མོ་རང་འདྲ་བོ་ཆ་བཞག་པ་ཡིན་པས་ན་ཕལ་ཆེར་ད་རེས་མདོ་སྟོད་ཆོལ་ཁའི་སྤྱི་འཐུས་ཀྱི་རྐུབ་བཀྱག་ཅིག་རག་ཡ་ཡིན་པ་གཏན་འཁེལ་བ་རེད། ངས་མོ་རང་གི་སྔོན་འགྲོའི་འོས་ཤོག་ཐོབ་གྲངས་ལ་ཡ་དོ་སྣང་བྱས་པ་ཡིན། སྔོན་འགྲོའི་འོས་ཤོག་གི་ཐོབ་གྲངས་ལ་ཡ་དོ་སྣང་བྱས་པ་ཡིན། མོ་རང་ལ་ཡ་ས་ལས་ན་འོས་ཤོག་4000་དེ་འདྲ་ཐོབ་ཤག་དེ་ཡི་འདུག་བལྟས་པ་ཡིན་པས་ན་ལས་སླ་པོ་མ་རེད་ད། ནམ་རྒྱུན་མདོ་སྟོད་ཆོལ་ཁའི་སྤྱི་འཐུས་ཀྱི་འོས་མི་བརྒྱ་ཆ་མཐོ་ཤོས་ལེན་མཁན་དེ་འདྲ་ལས་མོ་རང་ལ་ཡ་ཐོབ་རག་རེད། འདི་བསམ་བློ་ཡག་པོ་ཞིག་བཏང་བ་ཡིན་པས་ན་མོ་རང་གིས་ཐབས་ཇུས་ངན་པ་ཞེ་དྲག་བཏོན་ཤག་བསམ་གི་ཡོད། མོ་རང་ལ་ཡང་འོས་ཤོག་དེ་འདྲའི་ཐོབ་ཡག་དེ་མོ་རང་འཇོན་པོ་ཡོད་པ་དང་མཁས་པོ་ཡོད་པ་དང་ མོ་རང་ད་རེས་གྲོས་ཚོགས་ཀྱི་སྤྱི་འཐུས་སྐབས་18པའི་འཐུས་མི་ནང་ལོགས་ལ་ཡ་སླེབས་ཐུབ་པ་ཡིན་པས་ན། ཡུ་གུར་ནང་ལོགས་ལ་ཡ་རྒྱུག་རེ་ཞུ་བཏང་བྱས་གནམ་ས་མགོ་རྟིང་སློག་ཡག་གི་མཛད་རྗེས་རེ་བཞག་གི་རེད་བསམ་པའི་བསམ་བློ་མ་རེད། ས་ཁོངས་ཀྱི་ཆ་ནས། མོ་རང་གི་ནག་ཆུ་དེ་མདོ་སྟོད་ཀྱི་ས་ཁོངས་ཡིན་ཁུལ་བྱས་བྱས། ནག་ཚོང་བརྒྱབ་བྱས་མདོ་སྟོད་མི་མང་ལ་ཡང་མགོ་སྐོར་ཤོར་ཡིན་མ་སོང་ཙང་། མདོ་སྟོད་མི་མང་མགོ་སྐོར་ཐེབས་རེད། སྐད་ཆ་རྡོག་རྡོག་དེ་རེད། མདོ་སྟོད་མི་མང་མགོ་སྐོར་ཐེབས་བྱས་མདོ་སྟོད་མི་མང་གིས་མོ་རང་གི་དབུས་གཙང་ཆོལ་ཁའི་ས་ཁོངས་བྱང་ནག་ཆུ་དེ། བཙན་བྱོལ་ལ་ཡང་ཡོད་པའི་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡང་ཡོད་པའི་མདོ་སྟོད་མི་མང་ལ་ཡང་བཙོངས་བྱས། སྔོན་འགྲོའི་སྐབས་ལ་ཡང་མོ་རང་ལ་ཡང་ས་ལས་ན་འོས་4000་ལྷག་ཅིག་རག་པ་རེད། ཡིན་ནའི་ལས་ཚོང་དེ་ད་ལྟ་ཐག་ཆོད་ཡོད་མ་རེད། དངོས་གཞིའི་སྐབས་ལ་ཡང་ཏན་ཏན་མོ་རང་ལ་ཡང་དེ་ལས་འོས་མང་རག་བྱས་བྱས་མོ་རང་བརྒྱ་ཆ་100་མདོ་སྟོད་ཆོལ་ཁའི་མིང་ཐོག་ནས་སྤྱི་འཐུས་ཀྱི་རྐུབ་བཀྱག་གཅིག་རག་ཡ་ཡིན་པ་གཏན་འཁེལ་རེད། དངོས་གནས་བྱས་པ་ཡིན་པ་ན་ནག་ཆུ་དེ་དབུས་གཙང་གི་ས་ཁོངས་རེད། མགོ་སྐོར་ག་འདྲ་ཞིག་ཐེབས་རེད་ཟེར་ཞུས་པ་ཡིན་པ་ན། དབུས་གཙང་ས་ཁོངས་ནས་ཡིན་པའི་མི་གཅིག་གིས་མདོ་སྟོད་ཀྱི་འོས་མི་ལ་ཡར་ལངས་བྱས་མདོ་སྟོད་མི་མང་མགོ་འཐོམ་ཐག་རེ་ཆོད། ཟིན་དུམ་རེ་རྒྱབ་ཐག་རེ་ཆོད་བྱས། ད་ང་ཚོ་ལ་ཡར་རྦད་ཁོར་ཤ་ཆེན་པོ་ཞེ་པོ་རག་ས་རེད་བསམ་བྱས་འོས་ཤོག་བླུགས། མོ་རང་ཡུལ་གང་ལ་སྐྱེལ་བ་དེ་ལས་ལོ་རྒྱུས་ནི་ལོ་རྒྱུས་རང་ཡིན་པ་སོང་ཙང་ལོ་རྒྱུས་ལ་ཡར་འགྱུར་བཏང་ཐུབ་ཀྱི་མ་རེད། མོ་རང་མི་གཅིག་རེད། དེ་ལས་ནག་ཆུ་ས་ཁུལ་ལ་དེ་ས་ཆ་རྒྱ་ཆེན་པོ་ཅིག་ཡིན་དུས་ཙང་ཀ་ནག་ཆུ་ས་ཁུལ་དེ་དབུས་གཙང་ས་ཁུལ་ནས་མར་ཐོན་བྱས་མདོ་སྟོད་ཀྱི་ཁོངས་ལ་ཡར་འགྲོ་བ་དེ་འདྲ་ཡོད་མ་རེད། ཡིན་ནའི་ལས། མོ་རང་ཡུལ་གྱི་སྒང་ལ་རྐུབ་བཀྱག་སྒང་ལ་སླེབས་པ་དེ་སུ་ལ་ཡར་གྱོང་རག་པ་རེད་ཅེས་ཞུས་པ་ཡིན་པས་ན། མདོ་སྟོད་ཀྱི་ས་ཁོངས་བཀྲུས་ནས་མ་དག་པའི་མདོ་སྟོད་ཀྱི་ས་ཁོངས་ནས་ཡིན་པའི་སྤྱི་འཐུས་གཅིག་རྐུབ་བཀྱག་མར་ཟ་ཡ་ཡིན་པ་གཏན་འཁེལ་རེད་བ། ག་རེ་བྱས་ན་ཡུལ་གྱི་ནང་ལོགས་མི་11དེ་འདྲ་སླེབས་ཡ་མེད་པ་ཡིན་པ་སོང་ཙང་། མདོ་སྟོད་ཀྱི་ས་ཁོངས་རང་ནས་ཡིན་པའི་མི་གཅིག་དབུས་གཙང་གི་ས་ཁོངས་ནས་ཡིན་པའི་སྤྱི་འཐུས་གཅིག་གིས། དབུས་གཙང་ཆོལ་ཁའི་ས་ཁོངས་གཅིག་མདོ་སྟོད་མི་མང་གི་འོས་ཤོག་དང་ཚོང་བརྒྱབ་བྱས་བྱས་མོ་རང་ཡུལ་གང་ལེན་སྐྱོག་དེ་མདོ་སྟོད་ཀྱི་མི་བཀྲུས་ནས་མ་དག་པ་གཅིག་གི་རྐུབ་བཀྱག་མོ་རང་ལ་ཡང་ཐོབ་པ་རེད། བྱས་ཙང་ཚོང་དེ་འདུག་སེ་བལྟས་པ་ཡིན་པས་ན། དབུས་གཙང་ཆོལ་ཁ་ལ་ཡ་གྱོང་རག་ས་གང་ཡང་ཡོད་མ་རེད་ལ། མོ་རང་ལ་གྱོང་ས་གང་ཡང་རག་ཡོད་མ་རེད། དེར་གྱོང་རག་ས་དེ་མདོ་སྟོད་ཀྱི་ས་ཁོངས་བཀྲུས་ནས་མ་དག་པའི་འོས་མི་གཅིག་མར་ཟ་ཡ་ཡིན་པ་དེ་གཏན་འཁེལ་རེད། བྱས་ཙང་དེ་ལ་ཡ་ནག་ཚོང་རྒྱག་པ་ཟ། ནག་ཚོང་དེ་ཁེ་བཟང་དེ་མོ་རང་ལ་མ་གཏོགས་པ་ཅིག་གཞན་པའི་སུ་གཅིག་ལ་ཡ་ཡོད་མ་རེད། དབུས་གཙང་ཆོལ་ཁ་ལ་ཡ་གྱོང་རག་དེ་འདྲ་ཡོད་མ་རེད། ནག་ཆུ་དེ་དུས་ནམ་ཡང་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ས་ཁོངས་ལ་ཡ་བསྡད་བསྡད་ཀྱི་རེད། དེ་འདྲ་རེད། ད་འོ་ན་ང་ཚོ་དབུས་གཙང་མི་མང་ངོས་ནས་ག་རེ་བྱེད་དགོས་རེད་ཞུས་ཡིན་པ་ན། ད་རེས་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་བཞུགས་པའི་དབུས་གཙང་མི་མང་ངོས་ནས་ག་རེ་བྱེད་དགོས་རེད་ཞུས་ཡིན་ན། སོ་སོའི་ས་ཁོངས་ལ་ཡ་བདག་པོ་རྒྱག་དགོས་རེད། སོ་སོའི་ཆོལ་ཁའི་ཆོལ་ཁོངས་ཀྱི་ལོ་རྒྱུས་འདི་བཙན་པོ་དང་སྤུས་དག་པོ་ཡོད་པ་དེ་སྤོབས་པ་དགོས་རེད། དེ་འདྲ་ཡིན་པ་སོང་ཙང་ད་རེས་སྔོན་འགྲོའི་འོས་ཤོག་སྐབས་ལ་ཡ་དགེ་བཤེས་བློ་བཟང་བསམ་གྲུབ་ལགས་ལ་ཡ་འོས་ཤོག་2000ཙམ་ལས་རག་མི་འདུག་ཡིན་ནའི་ད་རེས་ཁོ་རང་དངོས་གཞིའི་ནང་ལོགས་ལ་ཡ་སླེབས་ཐུབ་ཙམ་བྱུང་བ་རེད། བྱས་ཙང་ད་རེས་ག་རེ་རྒྱ་བལ་འབྲུག་གསུམ་ལ་ཡོད་པའི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ངོས་ནས་བྱང་ནག་ཆུ་དེ་དབུས་གཙང་གི་ས་ཁོངས་ཡིན་པའི་ཁུངས་སྐྱེལ་ར་སྤྲོད་བྱེད་ཡག་གི་ཆེད་དུ། ང་ཚོ་ང་རང་ཚོའི་ས་ཁོངས་ནས་ཐོན་པའི་མིའི་རྒྱབ་ལ་ཡ་ཡོད་ཟེར་བྱས་རྒྱབ་སྐྱོར་མཚོན་ཡག་གི་ཆེད་དུ། ནུས་པ་མཉམ་སྤུངས་བྱེད་ཡག་གི་ཆེད་དུ། དགེ་བཤེས་བློ་བཟང་བསམ་གྲུབ་ལགས་ལ་ཡ་ངེས་པར་དུ་འོས་བླུག་དགོས་རེད། ངེས་པར་དུ་འོས་ཤོག་བླུགས་བྱས་དགེ་བཤེས་བློ་བཟང་བསམ་གྲུབ་ལགས་ཡུལ་གྱི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ལ་ཡ་སྐྱེལ་དགོས་ཀྱི་རེད། དེ་སྐྱེལ་དགོས་ཟེར་དུས་ཙང་ཀ་མདོ་སྟོད་ཆོལ་ཁ་ལ་ཡ་ཁ་གཏད་བཅག་པ་དང་མདོ་སྟོད་ཆོལ་ཁའི་དགྲ་ལ་ཡ་ལངས་པ་དང་དེ་འདྲ་མ་རེད་ད། དེ་སོ་སོའི་ལོ་རྒྱུས་སོ་སོས་ཧ་གོ་བྱས། སོ་སོའི་ས་ཁོངས་སོ་སོས་ཧ་གོ་བྱས་བྱས། གང་ལྟར་དགེ་བཤེས་ལགས་དེ་ཡུལ་གྱི་སྒང་ལ་ཡ་སྐྱེལ་མ་ཐུབ་ཡིན་པས་ན། ང་ཚོའི་ལོ་རྒྱུས་ཀྱི་འགན་འཁྱེར་ཡོད་མ་རེད་ལ། ང་རང་ཚོའི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་ས་ཁོངས་གཅིག་ནས་ཐོན་པའི་ང་རང་ཚོའི་མི་གཅིག་ལ་ཡ་ང་ཚོས་རྒྱབ་སྐྱོར་བྱེད་ཐུབ་ཡོད་མ་རེད། དེ་ཐབས་སྐྱོ་ཞེ་དྲག་རེད། དེ་འདྲས་བྱས་པ་ཡིན་པས་ན། བྱས་ཙང་ང་རང་ཚོའི་མགོ་ལ་ཡ་གཡོག་ཡག་གི་ང་རང་ཚོའི་དཔུང་པའི་སྒང་ལ་ཡ་གཡོག་ཡག་གི་དབུས་གཙང་ཀླད་སྟོང་ཟེར་དེ་འདུག་བྱས་ཆགས་འགྲོ་གི་རེད། དེ་འདྲས་མ་སོང་ཙང་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་བཞུགས་པའི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་མི་མང་ཚོས་དགེ་བཤེས་བློ་བཟང་བསམ་གྲུབ་ལགས་ལ་ཡ་ངེས་པར་དུ་རྒྱབ་སྐྱོར་གནང་བྱས་བྱས་འོས་ཤོག་འཕངས་བྱས་བྱས་དགེ་བཤེས་ལགས་དངོས་གཞིའི་འོས་ཤོག་ཐོབ་པ་ཅིག་ངེས་པར་དུ་བྱེད་དགོས་ཀྱི་རེད་ཅེས་ངས་དེ་ཞུ་གི་ཡོད། དེ་ཡི་ཞུ་བའི་རྒྱུ་མཚན་དེ་ང་ཚོ་ཕན་ཚུན་ཁོ་ཚོ་དང་ང་ཚོ་ཚོས་རྩོད་ཡག་གི་དམིགས་ཡུལ་ཟིན་བྱས་སྤྱི་ཚོགས་དཀྲུག་ཡག་ཆེད་དུ་མ་རེད་ད། དེ་བཤད་དགོས་པ་དེ་ང་རང་ཚོའི་ལོ་རྒྱུས་ཀྱི་འགན་འཁྱེར་དགོས་རེད། ལོ་རྒྱུས་ཀྱི་འགན་འཁྱེར་དགོས་རེད་ལ་ས་ཁོངས་ཀྱི་འགན་འཁྱེར་དགོས་རེད། སྤྱིར་བཏང་བོད་ཟེར་དེ་བོད་ཆོལ་ཁ་གསུམ་ཡིན་ཟེར་གྱི་ཡོད་རེད། ད་གང་ལྟར་མ་ལྟར་ང་ཚོའི་ས་ཆ་འདི་ང་རང་ཚོའི་ལག་པའི་ནང་ལ་མེད་ཟེར་གྱི་ཡོད་རེད་པ། རྒྱ་མིས་འཇུས་བསྡད་ཡོད་རེད་ཟེར་གྱི་ཡོད་རེད། དེ་རེད་རེད། བསམ་བློ་གཅིག་བཏང་ན་ཡང་འདྲ་བོ་ཅིག་རེད། ག་ནས་ལངས་ནའི་ལ་སུ་སླེབས་ནའི་སླེབས། ཡུལ་གྱི་སྒང་ལ་ཡ་གང་ལྟར་བོད་སྤྱི་པའི་དོན་དག་ལ་ཡ་འཐབ་རྩོད་བྱེད་མཁན་སླེབས་རོགས་བྱེད་ན་ཁྱད་པར་མི་འདུག་ཟེར་བསམ་བློ་སྟབས་བདེ་བོ་ཞིག་བཏང་ན་འདྲ་བོ་ཡོད་རེད། དེ་ལས་ནི་ལས་དེ་མ་རེད། ཁ་ཅིག་གིས་དེའི་རྒྱབ་ལོགས་ལ་ཡ་དམིགས་ཡུལ་ངེས་ཅན་ཞེ་དྲག་ཡོད་མཁན་དེ་འདྲ་ཡོད་རེད། དེ་འདྲས་མ་སོང་ཙང་སོ་སོའི་ས་ཁོངས་ཀྱི་མི་དེ་ལ་སོ་སོས་བདག་པོ་རྒྱག་དགོས་རེད། དེ་འདྲས་བྱས་བྱས་ད་རེས་ནང་བཞིན་གྱི་ལམ་ཁ་ངན་པ་ཅིག་མུ་མཐུད་བཏོད་བསྡད་ཡོད་ན་དེ་ང་རང་ཚོའི་ཆོལ་ཁ་གསུམ་གྱི་མཐུན་སྒྲིལ་ལ་ཡང་གནོད་ཀྱི་རེད། ཆོལ་ཁ་གསུམ་གྱི་ནུས་པ་གཅིག་ལ་ཡང་སྤུངས་ཡ་ལ་ཡང་གནོད་ཀྱི་རེད།